ཏོ་ཟུན་དང་སེ་མ་བདེན་པའི་ར་ནོག་ཟུ་ནུ་ནོར་བཟང་བཞིན་བྱམས་པ་མགོན་པོའི་བཤད་ཚོ། ཆོས་གྲོགས་ལྷན་རྒྱས་ཚང་མ་ལ་སྔ་དྲོ་བདེ་ལེགས་ཞུས་ཏེ། དེ་ནི་སྤྱོད་འཇུག་གི་ཕྱག་དཔེ་མཚམས་པོ་ནས་འགྲེལ་བཤད་ཞུ་ཡོད། དེ་ནི་སྤྱོད་འཇུག་གི་ཕྱག་དཔེ་ཁོ་ན་གཟིགས་པ་ཡིན་ན་ཤོ་ལོ་ཀ་14་པ་ཧ་ལ། དེ་ནི་བྱང་ཆུབ་སེམས་ཀྱི་ཕན་ཡོན་ལ་བརྩིས་པ་ཡིན་ན་ཕན་ཡོན་དགུ་པ། དེ་ནི་ཕྱག་དཔེ་ཁོ་ན་གཟིགས་སང་། དེ་ནི་དུས་མཐའི་མེ་བཞིན་སྡིག་ཅན་རྣམས། སྐད་ཅིག་གཅིག་གིས་ངེས་པར་སྲེག་པར་བྱེད། དེ་ཕན་ཡོན་དཔག་ཏུ་མེད་པ་དག། འཇམ་མགོན་བློ་དང་ལྡན་པས་ནོར་བཟང་བཤད། ཟེར་དེ་ནི་མ་ལྡེ་མིག་གསུང་བ་མཛད་དེ་ནོ་ཧ་ལ། བདེན་པའི་རང་མ་ལྡེ་མིག་ནང་ནས་ལྡེ་མིག་གསུང་བ་མཛད་དེ་ནོ། འདི་དོན་དག་པོ་ཅི་ཞུས་ཏེ་ནོག་ཞུ་མཉམ་པོ་འདི་ནང་ལོགས་དོན་དག་ཙོགས་པོ་གཉིས་བསྟན་འདུག་ག་ལ། དང་པོ་ལ་དེ་ནི་ཀ་ཟུག་གི་ལས་ངན་པའི་ང་དང་མཛད་དགོས་ཐུག་སེ་ཡོད་པ་ཡིན་ན་དེ་ལས་ངན་པ་ཁྱེར་རེ། དེ་ནི་དག་ཆ་ནོག་འཇོམས་ཐུབ་པ་ནོག་ཟེར་ར་ལ། གཉིས་པ་ལ་ཅི་རྒྱག་ཞུ་མཉམ་པོ་དེ་ནི་ཏོ་ཟུན་དང་སེ་མན་ད་རྡོག་རྡོག་བཅོས་པ་ཡིན་ན་དེ་རེ་ང་དང་ཟུན་དང་སེ་མན་ཏོ་དེ་ནི་བདེན་པའི་ར་ནོག་ཟུ་ནུ་ནོར་བཟང་བཞིན་བྱམས་པ་མགོན་པོའི་བཤད་ཚོ་ཟེར་དེ་ནི་གསུངས་སོ་ཟེར་སྐམ་པོ་ནོག་ལ། ད་དཔེ་ཆ་ཁོ་རང་གཞི་བཞག་ཞུས་ཏེ་ང་དང་འགྲེལ་བཤད་ཞུས་པ་ཡིན་ན། དེས་ནི་ཞུ་རུ་ག་ལ། དེས་ནི་ཞུ་མཉམ་པོ་དེ་ཟེར་མོ་ཀ་ལ་གོ་དགོས་སོ་ནོ་ཞུ་མཉམ་པོ་བྱང་ཆུབ་ཀྱི་སེམས་མ་གོ་དགོས་སོ་ནོ་ཨ་ལ། དེས་ནི་ཞུས་ཏེ་ནོ། དུས་མཐའི་མེ་བཞིན་ཞུ་མཉམ་པོ་དུས་ཐ་མ་བསྐལ་པ་ཐ་མ་སླེབས་པའི་མཉམ་པོ་བསྐལ་པ་མེ་འཇིག་ཆུ་འཇིག་གི་དེ་ནི་ང་དང་འཇིགས་པ་ཡོང་སྟེ་བསམ་གཏན་དང་པོ་ཡན་ཆད་ནི་འཇིགས་ཡོང་ནོག་པ། འཇིག་རྟེན་པོ་དེ་ནི་ཐལ་བའི་རྡུལ་ཕྲན་བཞིན་དུ་དེ་ནི་ང་དང་འཇིགས་ཡོང་ནོ། ཚང་མ་ཐལ་བ་ཙོགས་གྱུར་ཆ་ནོ་ཨ་ལ། དེ་ན་ཙོགས་ག་དེ་ནི་ཙམ་ཞིག་གི་སྡིག་པ་ཆེན་མོ་བཅོས་སེ་ཡོད་པ་ཡིན་ན་ཞུས་དོན་ཨ་ལ། དུས་མཐའི་མེ་བཞིན་དུས་ཐ་མ་མེ་འབར་མཉམ་པོ་འཇིག་རྟེན་པོ་སོན་ཏེ་ཞིག་ག་ནོག་པ། དེ་ན་ཙོགས་ག་སྡིག་ཅན་རྣམས་ཞུ་རུ་ཨ་ལ། སྡིག་ཅན་རྣམས་ཟེར་ནི་ཙམ་ཞིག་གི་སྡིག་པ་ཆེན་མོ་རི་ཙོགས་སེ་སྡིག་པ་ཆེན་མོ་བཅོས་ན་འདྲ། བྲག་ཙོགས་སེ་བརྟན་པོའི་སྡིག་པ་བཅོས་སེ་ཡོད་ན་འདྲ། རྒྱ་མཚོ་ཙོགས་སེ་དེ་ནི་ང་དང་རྒྱ་ཆེན་མོ་དང་དེ་ནི་མང་པོའི་སྡིག་པ་བཅོས་སེ་ཡོད་པ་ཡིན་ན་ཡང་ཞུ་ན་རེ། སྐད་ཅིག་གཅིག་གིས་ངེས་པར་སྲེག་པར་བྱེད། སུ། བྱང་ཆུབ་ཀྱི་སེམས་མི་སྐད་ཅིག་གཅིག་དེ་ནི་ང་དང་བསམ་བློ་དང་སྐད་ཅིག་གཅིག་གིས་དང་སྒོམ་པ་ཡིན་སྐད་ཅིག་གཅིག་སྦྱངས་པ་ཡིན་ན་བྱང་ཆུབ་ཀྱི་སེམས་ཟེར་པོ་ང་དེ་རྒྱུད་ལ་ཡོད་པ་ཡིན་ན། དེ་ནི་ཙམ་ཞིག་གི་སྡིག་པ་ཆེན་པོ་དང་ཧྲན་ཏེ་དང་མང་པོ་ཚང་མ་དེ་ནི་མེད་མཁན་བཅོས་བཏང་ནོག་ཟེར། སྐད་ཅིག་གཅིག་གིས་ངེས་པར་སྲེག་པར་བྱེད་ཟེར་ཡིན་འདུག་ཨ་ལ། སྐད་ཅིག་གཅིག་གིས་དེ་ནི་འཇིག་རྟེན་ཞིག་ག་ཙོགས་སྐད་ཅིག་གཅིག་གིས་སྡིག་པ་ཚང་མ་མེད་མཁན་བཅོ་ནོག་ཟེར་ཨ་ལ། དཀོན་མཆོག་དེ་ཟུག་ཅིག་ཡིན་ནོག་བསམ་ས་ཞིག་གིས་དེ་ནི་ང་དང་ཧང་སང་ཆ་དེ་ཧན་ཐོར་ཤ་ཞིག་ནོག་པ། དོ་ཡིན་ནོག་ཟེར་ནོག་ཨ་ལ། དེ་ནི་ཟུན་དང་སེ་མན་ཟེར་ཅེས་སུ་ཨ་ལ། ཀ་ཟུག་ནོག་ཞུ་མཉམ་པོ། ཏོ་ལ་ཅང་ཟུན་མེད་ཀྱང་ཏོ་ནི་ཟེར་ན་དེ་ཕན་ཡོན་དཔག་ཏུ་མེད་པ་དག་ཟེར། དེ་ཟུག་གི་དེ་ནི་བྱང་ཆུབ་སེམས་ཀྱི་ཕན་ཡོན་ཚང་མ་ནི། དེ་ནི་འཇམ་མགོན་ཞུ་རུ་ག་ལ། འཇམ་མགོན་ཟེར་མཉམ་པོ་དེ་ནི་གཞན་མི་ཕམ་པ། མི་ཕམ་པ་ཟེར་མཉམ་པོ་དེ་ནི་གཞན་བྱམས་པ་མགོན་པོ། དེ་ནི་འཇམ་མགོན། བློ་དང་ལྡན་པ་ཟེར་མཉམ་པོ་དེ་ནི་བྱང་ཆུབ་སེམས་དཔའ་ལ་ཞུ་ནོ། དེ་ནི་བྱང་ཆུབ་སེམས་དཔའ་གཞན་བྱམས་པ་མགོན་པོས་ཞུས་ཏེ་ནོ། སོ་ཞུས་ཏོག་ཞུ་མཉམ་པོ་དེ་ནི་གཞོན་ནུ་ནོར་བཟང་ལ་གསུངས་སོ་ཞུས་ཏེ་ནོ་ཨ་ལ། ཀ་ཟུག་གསུངས་ཀྱག་ཞུ་མཉམ་པོ་དེ་ནི་སྡོང་པོ་བཀོད་པའི་མདོ་ང་དང་མཇལ་བ་ཡིན་ན་སྡོང་པོ་བཀོད་པའི་མདོ་ལའང་ལོ་ཅི་གསུངས་སོ་ཀྱག་ཞུ་མཉམ་པོ། རིགས་ཀྱི་བུ་ཟེར་ནོ་ཨ་ལ། ད་གཞོན་ནུ་ནོར་བཟང་གཞན་བྱམས་པ་མགོན་པོས་ཅི་གསུངས་ཀྱག་ཞུ་ན་རིགས་ཀྱི་བུ། བྱང་ཆུབ་ཀྱི་སེམས་ནི་སངས་རྒྱས་ཐམས་ཅད་ཀྱི་ས་བོན་ལྟ་བུ་ཡིན་ནོ་ཟེར། ཡིན་ན་ཡིན་ནོག་པ། དེ་ནི་སངས་རྒྱས་ཟེར་མཁན་པོ་བྱང་ཆུབ་ཀྱི་སེམས་ལ་འཁྲུངས་ཟེར་ན་མ་གཏོགས་དེ་ནི་བྱང་ཆུབ་ཀྱི་སེམས་མ་གོ་མ་བྱང་ཆུབ་ཀྱི་སེམས་མ་སྦྱང་ང་ཨ་ནི་སངས་རྒྱས་ཟེར་མཁན་ཅིག་ཡོང་ཆ་མེད་དེ་ནོ་ཨ་ལ། ང་དེ་ནི་སངས་རྒྱས་ཉིད་རག་བྱང་ཆུབ་སེམས་སྦྱང་མེད་ཟེར་ནི་ཡོང་ཆ་མེད་དེ་ནོ། དོ་གསུངས་པ་ཟེར་ནི་དེ་ནི། བྱང་ཆུབ་ཀྱི་སེམས་པོ་དེ་རེ་སངས་རྒྱས་ཐམས་ཅད་ཀྱི་ས་བོན་ཙོགས་ཤིག་ཡིན་ནོ་ཞུས་གསུངས་ཟེར་དེ་ནོ་ཨ་ལ། དེ་ན་ཙོགས་ག་ཅི་ནོ་བྱང་ཆུབ་ཀྱི་སེམས་ཟེར་མཁན་པོ་དེ་ནི་འགྲོ་བ་ཐམས་ཅད་ལ་དེ་ནི་དཀར་པོའི་ཆོས་ཐམས་ཅད་སྐྱེ་བར་འཕེལ་བར་བྱེད་པའི་ས་གཞི་ཙོགས་ཤིག་ཡིན་ནོ་གསུངས་ཟེར་དེ་ནོ་ཨ་ལ། ཡིན་ན་ཡིན། དེ་ན་ཙོགས་ག་ཅི་ནོ་ཟེར་ན་དེ་ནི་བྱང་ཆུབ་ཀྱི་སེམས་ཟེར་མཁན་པོ་ཅི་ནོ་ཟེར་ན་འགྲོ་བ་ཐམས་ཅད་དེ་ནི་ང་དང་སྲུང་མཁན་དང་སྐྱབས་མཁན་ནི་དེ་ནི་ཅི་ནོ་ཟེར་ན་ཕ་ཙོགས་ཤིག་ཡིན་ནོ་ཟེར། དབུལ་བ་ཐམས་ཅད་སེལ་མཁན་ནི་དེ་ནི་རྣམ་ཐོས་སྲས་ཀྱི་བུ་ཙོགས་ཤིག་ཡིན་ནོ་གསུངས་ཟེར་དེ་ནོ་ཨ་ལ། དེ་ན་ཙོགས་ག་དེ་ནི་ཉོན་མོངས་པའི་དགྲ་ཐམས་ཅད་ཕམ་པར་བཅོ་ནོ་ཟེར་དེ་ན་ལ། ཉོན་མོངས་དུག་གསུམ་ཁོ་རང་དེ་ནི་ང་དང་བྱང་ཆུབ་སེམས་མེད་དེ་ནི་ང་དང་མེད་མཁན་བཅོ་ནོ་ཟེར་ནོ། དེ་ནི་ཉོན་མོངས་དུག་གསུམ་མེད་མཁན་བཅོས་པ་ཡིན་ན་དེ་ནི་ང་དང་རྩ་བ་དེ་ནི་ཉོན་མོངས་པ་མེད་པ་ཡིན་ན་ཉོན་མོངས་པའི་འབྲས་བུ་དེ་ནི་ང་དང་སྡིག་པ་ཚང་མ་ཡོང་ཆ་ཡོད་མེད་དེ་ནོག་པ། སྡིག་པ་ག་ཟུག་ནོག་ཟེར་ན་ཉོན་མོངས་པའི་ཀུན་ནས་བསླངས་ཏེ་དེ་ནི་ང་དང་སྡིག་པ་བསགས་ཟེར་ནོག་པ། དེ་ནི་ཉོན་མོངས་དུག་གསུམ་ཁོ་རང་མེད་མཁན་བཅོས་བཏང་ནོག་ཟེར་ཏོ་གསུངས་པ་ཟེར་ནོ། ཏོ་གསུངས་པ་ཟེར་ནི་དེ་ནི་འཇམ་མགོན་བློ་དང་ལྡན་པའི་ནོར་བཟང་ཞེས་མཉམ་པོ་དེ་ནི་གཞན་བྱམས་པ་མགོན་པོས་གཞོན་ནུ་ནོར་བཟང་ལ་དེ་ཟུག་ག་དེ་ནི་གསུངས་ཟེར་ནོག་ཟེར་ནོ་ལ།